བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ད་སོ་སོ་གི་ཨ་དྷར་ཀར་དེ་དེ་ནས་བཟོ་ཚར་ནས་ད་ནང་ལ་ཚུར་མ་སླེབས་པ་དང་དེ་མ་ཡིན་གི་དེ་ནས་ཡང་ཨ་དྷར་ཀར་བརླག་པ་འདྲ་སོགས་དེ་བྱུང་བ་ཡིན་ན། ད་དེ་ནས་དྲ་ཐོག་ནས་མར་དེ་འདྲ་བོ་ཅིག་མར་ཕབ་ལེན་བྱས་རེད། དེ་ཕབ་ལེན་ག་འདྲ་བྱེད་དགོས་མེད་འོ་དེ་སྐོར་བཤད་ཡིན། ད་དེ་ནས་དེ་ཕབ་ལེན་བྱེད་ཡ་ལ་ད་བྱེད་སྟངས་འདྲ་བོ་གཉིས་ཡོད་རེད། གཅིག་ག་རེ་ཟེར་ཡོང་དུས་དེ་ནས་ད་ཨ་དྷར་ཀར་ཁོ་རང་སྒང་ལ་དེ་ནས་ང་ཚོ་དང་པོ་བཟོ་དུས། བཟོ་ཚར་རྗེས་ལ་ད་ཨ་དྷར་ཀར་སོ་སོ་ཨ་དྷར་ཀར་གང་ཨང་གྲངས་དེ་དང་དེ་ནས་བཟོ་ཡོད་མ་རེད། དེ་མེད་དུས་ཨ་དྷར་ཀར་དང་པོ་བཟོ་དུས་ང་ཚོར་ཤོག་དཀར་པོ་ཅིག་ཡོད། འོ་ཤོག་དཀར་པོ་དེ་སྒང་ལ་དེ་ནས་ཨིན་སི་ཊོལ་མེན་ཊི་ནམ་བར་ཟེར་མཁན་གཅིག་དང་། དེ་ནས་དེ་མ་ཡིན་གི་ད་ལྟ་དེ་བརྗོད་རེད། ག་རེ་ཟེར་ན་དུས་ཚོད་ཅིག་ཡོད་རེད། ད་ཟླ་དང་ཚེས་གྲངས་དང་ཆུ་ཚོད་སྐར་མ་ཚང་མ་ཡོད་དེ་ངས་དེ་བརྗོད་རེད། འོ་དེ་གཉིས་འདི་ད་ངེས་པར་དུ་དགོས་རེད། ད་དེ་གཉིས་དེ་དང་པོ་སོ་སོ་ག་ཡིན་པ་ད་གོ་བྱས། བཟོ་དུས་ང་ཚོ་ལ་ཤོག་གུ་དེ་འདྲ་སྤྲད་ཡོད། དེ་འདྲ་སྤྲད་དུས་དེ་རེད། ད་ཨེན་རོལ་མེན་ཊི་ནམ་བར་ཟེར་མཁན་ཞིག་དང་གཅིག་དེ་དགོས་ཀྱི་ཡོད་རེད། ཨ་ནི་གཉིས་པ་དེ་ལ་དེ་ལ་དུས་ཚོད་ཅིག་དང་། ཨ་ནི་དེ་དགོས་ཀྱི་ཡོད་རེད། དེ་ཚང་མ་དེ་ནས་དང་པོ་སོ་སོ་ཁ་པར་ནང་ལ་ཚུར་བཤུས། ཨ་ནི་དེ་འདྲ་བྱས་ཡོད་པ་ཡིན་ན་སྟབས་བདེ་བོ་ཆགས་འགྲོ་གི་རེད། ཨང་གྲངས་དེ་དང་དེ་ལ་ཅིག་དང་དེ་དང་ཕར་ཕྱོགས་དེ་ནས་དུས་ཚོད་ཀྱི་ཨང་གྲངས་དེ་གཉིས་པོ་གཉིས་ཀ་འདི་སོ་སོ་ཁ་པར་ནང་ཚུར་དང་ད་ནམ་རྒྱུན་ཡི་གེ་བྲིས་ས་ཅིག་འོ་དེ་ཚུར་བཤུས་ཡོད་ན་ཡག་པོ་ཡོད་རེད། དེ་ནས་ཁོ་ཚོ་གི་དྲ་བྱང་འདྲ་ཅིག་འདུག་ད་དེ་དེ་རེད། འོ་དེ་ལ་འདུག་དེ། དེ་ལ་www. ཨ་ནི་ག་རེ་ཅིག་འདུག་དྲ་ཚིགས་ལ་འོ་ར་དེ་མར་ཕབ་ལེན་བྱེད་ས་དྲ་ཚིགས་འདྲ་བོ་དེ་འོ་དེ་རེད། ད་འདི་ཚང་མ་ཚུར་བཤུས་ནས་དེ་ནས་བྱས་རེད། དེ་ཧ་གོ་ཚར་སོང་ན་དེ་ནས་དེ་ཚང་མ་ད་དཔེར་ན་ར་དེ་འདྲ་བོ་བྱས་ར་བཤུས་ཡོད་དགོས་རེད། ད་དེ་མར་ཕབ་ལེན་བྱེད་དུས་ད་དགོས་ཡག་གི་ད་དེ་ཚོ་རེད། ད་ག་རེ་དགོས་རེད་ཟེར་ཡོང་དུས་ཨེན་རོལ་མེན་ཊི་ནམ་བར་ཟེར་མཁན་ཅིག་འོ་དེ་ད་ཀམ་པུ་ཊར་དང་ཁ་པར་ག་རེ་ནས་ཕབ་ལེན་བྱེད་ན་གཅིག་པ་རྐྱང་རེད། འོ་དེ་ནས་ཚུར་བཤུས་ར། དེ་ད་ལྟ་དེ་ཨེན་རོལ་མེན་ཊི་ནམ་བར་ལ་ཨང་གྲངས་ཅིག་འདུག་དེ་རེད། དེ་དུས་ཚོད་དེ་རེད། ད་དུས་ཚོད་དེ་ཐུགས་ཁ་ཐུག་བཤུས་ཡ་རེད། ཀླད་ཀོར་དགོས་ཟེར་དུས་ད་ཕྱི་ཟླ་9་པ་ད་ཏ་རིག་10་ཨ་ནི་ག་རེ་2013་དེ་ནས་ཆུ་ཚོད་11་སྐར་མ་21་སྐར་ཆ་42། འོ་དེ་འདྲ་ཚུར་བཤུས་ཡ་རེད། དེ་བཤུས་ཚར་བ་དེ་ནས་དེ་འོག་ལ་པིན་ཀོཌ་ཟེར་མཁན་ཞིག་དགོས་རེད། པིན་ཀོཌ་དེ་ལ་ད་སོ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 ་གི་ད་ས་གནས་འདྲ་མིན་གི་ད་དེ་ནས་པིན་ཀོཌ་དེ་ཡང་འདྲ་གཞན་པ་གཞན་པ་དེ་འདྲ་ཡོང་གི་རེད། འོ་དེ་སོ་ཧ་གོ་བ་བྱས། དེ་ནས་སོ་སོ་གི་དེ་ནས་ད་ཁ་པར་ཨང་གྲངས་བརྗོད་ར། ད་ང་ཚོ་ཨ་དྷར་ཀར་བཟོ་དུས་འོ་དེ་དུས་ཀྱི་ཁ་པར་ཨང་གྲངས་དེ་དེ་ནས་ག་རེ་ཡིན་མིན་དེ་ཧ་གོ་བ་བྱེད་དགོས་ཡོད་རེད། དེ་ནས་དེ་ཚོ་ཧ་གོ་ཚར་བ་ཡིན་ན། ད་དེ་ནས་མར་ཕབ་ལེན་བྱས་ར། ད་དེ་ནས་བརྙན་ཐུང་འགོ་མ་བཙུགས་སྔོན་ལ་དེ་ནས་ད་གལ་སྲིད་ད་ཡུ་ཊུབ་ཐོག་ལ་དེ་ནས་ངའི་ཁ་པར་ལ་ལས་ཤེས་བྱ་ལ་དེ་འདྲ་རྒྱབ་སྐྱོར་ལ་སབ་སི་ཀ་རེབ་ཟེར་བྱས་འདུག་དེ་བྱས་མེད་པ་ཡིན་ན་འོ་དེ་བྱེད་རོགས་གནང་། དེ་ག་ལ་གནས་ཀྱི་འགྲིག་གོ་རེད། འོ་དེ་བྱས། ད་དེ་ནས་དེ་ཕབ་ལེན་བྱེད་དུས་དྲ་ཚིགས་འདྲ་དེ་ག་རེ་ཡོད་ཟེར་དུས་ད་ད་གིན་གང་བརྙན་ཐུང་དུ་བཏོན་ཡོད་པ་དེ་དྲ་ཚིགས་ག་ཡིན་མོ་དེ་ག་དེ་བྲིས་རེད། www. དེ་ནས་ཡུ། ཨ་ནི་དེར་སྟོན་ས་དེ་ཡུ་ཨ་ནི་ཨའི་ཌི་ཨེ་གོ་ཝིན་ཨིན་ལེང་དང་དེ་ག་འགྲོ་ཡ་རེད། དྲ་ཚིགས་དེ་གར་ཁ་ཐུག་འགྲོ། ད་དེ་ག་སོང་མེད་ན་ཁོ་རང་ད་དེ་ནས་དེ་འདྲ་ཅིག་ཁ་ཕྱེ་འོང་རེད། དེ་ནས་ད་ག་རེ་ཟེར་འོང་། ད་དེ་གློག་ཀླད་དང་དེ་ནས་ཁ་པར་ག་རེ་གྱི་ཕབ་ལེན་བྱེད་ཀྱི་ཡོད་ན་གཅིག་པ་རྐྱང་རེད། ད་འགྲོ་སྟངས་འདྲ་བོ་འདྲ་བོ་རེད། ད་དེ་འདྲ་ཅིག་དེ་ནས་དྲ་ཚིགས་ཁ་ཕྱེ་འོང་། ད་དེ་ནས་དེ་ལ་ལྟ་བས་ན་དེ་ཌའུན་ལོཌ་ཨ་དྷར་ཟེར་མཁན་ཅིག་འདུག་འོ་དེ་ག་ཅིག་ནས་ཡ་རེད། དེ་ག་ནས་དེ་ག་དྲ་ཚིགས་གཞན་པ་ཅིག་ཁ་ཕྱེ་འོང་ད། དེ་ནས་ཁ་པར་ནང་ལ་ད་དེ་འདྲ་བོ་ཤར་འོང་རེད། དེ་ནས་དེ་ལ་ལྐུགས་རྟགས་ཅིག་འདུག་དེ་ལ་ནས་མར་སེལ་ཡ་རེད། དེ་ནས་དེ་ལ་ད་ངེད་ལ་ན་ཤི་རེད། ད་ཕོ་ཁྱོ་རྒྱང་ས་ཅིག་འདུག་ད་དུང་རྒྱང་དགོས་ག་རེ་རྒྱང་དགོས་ཚང་མ་དེ་ད་ངས་བརྙན་ཐུང་སྒང་ལ་སྟོན་ཚར་རེད། མ་གཞི་དེ་འདྲ་དེ་ཚང་མ་ངས་བཤུས་ཚར་ཡིན་པ་འོ་དེ་ཚོ་བཤུ་དགོས་རེད། ད་ཁ་པར་བྱས་པ་ཡིན་ན་ད་ག་རང་ནམ་རྒྱུན་ད་ཁ་པར་སོ་སོ་ནང་ལ་དེ་ནས་ང་ཟིན་བྲིས་བྲིས་ཚར་རྒྱུ་དེ་ནས་བཤུ་གི་འགྲིག་གོ་རེད། ད་འདུག་སེ་བྱས་རོགས། དེ་ནས་དེ་ལ་གང་དེ་ལ་བལྟས་པ་ནི་གཉིས་ཡོད་རེད། ད་ཨའི་ཧེབ་ལབ་ཡ་གཅིག་དང་ཨེན་རོལ་མེན་ཊི་ཨའི་ཌི་ལབ་ཡ་གཅིག་དང་ཨ་དྷར་ལབ་མཁན་གཅིག་འདུག་འོ་དེ་གཉིས་རྒྱུན་ད་ཕབ་ལེན་བྱས་ཡོད་རེད། དེ་བྱས་པ་ཡིན་ན་ད་ཁྱོད་རང་གི་དང་པོ་ཨ་དྷར་ཀར་གྱི་དེ་ནས་ཨང་གྲངས་དེ་དགོས་ཀྱི་ཡོད་རེད། ད་གལ་སྲིད་ཨ་དྷར་ཀར་ཨང་གྲངས་མེད་པ་ཡིན་ན་ད་ཤོག་གུ་དེ་ཡོད་པ་ཡིན་ན་དེ་བརྒྱུད་ནས་མར་ཕབ་ལེན་བྱས་ཡོད་རེད། ད་དེ་བྱས་པ་ལ་དང་པོ་དེ་ལ་དེ་བླུག་དགོས་རེད། ད་ཨེན་རོལ་མེན་ཊི་ཨའི་ཌི་ལབ་ཡ་ཅིག་དེ་བླུག་དེ་ནས་བཟོ་བཅོས་དེ་ལ་དུས་ཚོད་དེ་བླུག་དེ་ནས་དེ་ལ་སོ་སོ་གི་མིང་ཆ་ཚང་བླུག་དེ་ལ་ད་པིན་ཀོཌ་ལབ་མཁན་ཅིག་འདུག་དེ་དེ་བླུག་དེ་ནས་དེ་ནང་ལ་ད་ག་ལ་གང་ཨང་གྲངས་ཅིག་འདུག་དེ་མར་ཁ་ཐུག་བཤུས། དེ་ནས་དེ་ལ་སོ་སོ་ཁ་པར་ཨང་གྲངས་བླུག་རྒྱུ་ཡོད་རེད། ད་གཅིག་བླུག་སྟངས་དེ་གཞན་པ་ཚང་མ་འདྲ་བོ་གཅིག་པ་གཅིག་རྐྱང་བྱས་ཡོད་རེད། ད་དཔེར་ན་དེ་འདྲ་བོ་དང་པོ་དེ་བླུག་པ་ཡིན་ན་དེ་ཚོ་ཀོ་པི་བྱེད་རོགས། ཀོ་པི་བྱས། ཨ་ནི་ད་ངས་དྲ་ཚིགས་དེ་གར་ཡོང་། དེ་ནས་དེ་འདུག་སེ་བྱས་ན་ར་ཚང་མ་ཕར་སྔོན་པོ་བཟོ་ཡ་མེད་གཞན་ད་ལྟ་འདི་ཡིན་དེ་ཁ་ཐུག་བླུགས་ནས་ཡོང་ན་འགྲིག་གོ་རེད། འདུག་སེ་བྱས་བླུགས་ཡོད་པས་ན་དེ། ད་ད་གིན་དུ་ཚང་མ་ད་ལྟ་བསྡད་སོང་། ཨོ་ད་གཞན་པ་ཚང་མ་གཅིག་པ་གཅིག་རྐྱང་བླུགས་ཡ་རེད། ད་འདུག་སེ་བྱས་ད་བླུགས་དགོས་ཚང་མ་བླུགས་ཚར་ཡིན་པ། དེ་ནས་ད་དེ་ལ་ཨང་གྲངས་ཤིག་འདུག་དེ་ལ་ཨང་གྲངས་དེ་ཁ་ཐུག་མ་ཁོ་རང་ནམ་རྒྱུན་ཁ་ཐུག་འདུག་སེ་བྱས་ནས་ཕར་བྲིས་ག་ནས་འགྲིག་གི་འདུག་ཨ་ནི་གཞན་པ་དེ་ཚོ་ཡང་ཁ་ཐུག་བྲིས་བསྡད་པ་ཡིན་ན་དེ་ཏག་ཏག་མ་བསྡད་འདྲ་བོ་ཡོང་གི་འདུག་ད་གལ་སྲིད་ཡང་ཁ་ཐུག་ཕར་ཐུག་ད་རེ་རེ་བཞིན་ཕར་བླུགས་ཡོད་ན་ཏག་ཏག་རེད་འདུག་ན་དེ་བླུགས་ཡོད་ན་འགྲིག་གི་རེད། ཉར་བར་གལ་མ་རེད། ད་དེ་ཚང་མ་བླུགས་ཚར་བ་ཡིན་ན་དེ་ནས་དེ་ལ་Get One Time Password ཟེར་མཁན་ཞིག་འདུག་འོ་དེ་ག་ཅིག་ནས་ཡ་རེད། དེ་ག་གནས་ཚུལ་དེ་དེ་ནས་ད་ཁ་པར་འདྲ་དེའི་ཐོག་ལ་ཁྱོད་རང་ལ་ད་གཞུང་རང་གི་དེ་ནས་ད་འཕྲིན་ཐུང་ཅིག་བསྐུར་འོང་གི་རེད། མེ་སེ་ཇི་ལབ་ཀྱི་འདུག་དེ་ཅིག་བསྐུར་འོང་གི་རེད། དེ་བཀོད་འདི་དེ་ནང་ལས་དེ་ནས་དེ་བརྗོད་རེད་ད་ཨང་གྲངས། དེ་ནང་ལ་དེ་ནས་ཁོ་ཚོ་གི་ཨང་གྲངས་བཏང་དགོས་རེད། ཨང་གྲངས་དེ་བཏོན་ནང་ལ་ད་འོ་དེ་ལ་ཨེན་ཊར་ཨ་ནི་OTP་ལབ་ཡ་ཅིག་དེ་ནས་ཨང་གྲངས་དེ་བླུག་དགོས་རེད། འོ་དེ་ཨང་གྲངས་འདུག་སེ་ཕར་བླུགས། དེ་བླུགས་ཚར་བ་ཡིན་དེ་ལ་ཨ་ནི་ཝེ་ལིཌ་ཨེན་ཌའུན་ལོཌ་ཟེར་གྱི་དེ་ག་ནས་རྒྱག་རེད། དེ་ནས་ཨང་གྲངས་ཏག་ཏག་རེད་པས་ན་ཁོ་རང་རང་གིས་མར་ཕབ་ལེན་བྱེད་འགྲོ་གི་རེད། འོ་དེ་ལྟར་ཕབ་ལེན་བྱེད་འགོ་བཙུགས་སོང་། ཕབ་ལེན་བྱེད་ཚར་སོང་། འོ་དེ་ཚོ་མར་ཕབ་ལེན་བྱེད་རེད། ད་ཕབ་ལེན་བྱེད་ཚར་བ་ཡིན་ན་ད་ནམ་རྒྱུན་ཡོད་ང་ཚོ་བསྡད་བསྡད་ཅོ། ཌའུན་ལོཌ་ལབ་ཡ་ཅིག་ཐོན་བསྡད་བསྡད་ཀྱི་རེད། དེ་ལ་དོ་ཨ་དྷར་ཀར་འདུག་སེ་ཁ་ཕྱེ། འདུག་སེ་འདུག་སེ་ཁ་ཕྱེ་འོང་དུས་དེ་ནས་ད་དེ་འདྲ་ཅིག་ཁ་ཕྱེ་གི་འགྲིག་གོ་རེད། ད་སོ་སོ་ནམ་རྒྱུན་ཁ་ཕྱེ་ཚར་ཅོ་དེ་འདྲ་ཅིག་ཁ་ཕྱེ། ངས་དེ་དམིགས་བསལ་ཁ་ཕྱེ་ཚར་འདྲ་ཡོད་མ་རེད། ད་དེ་ནས་ང་ཅིག་ད་ལྟ་དམིགས་བསལ་ཁ་ཕྱེ་ཚར་མེད་དུས་དེ་ནས་ཁ་ད་ལྟ་ཕྱེ་གི་མི་འདུག་ད་དེ་འདུག་སེ་ཁ་ཕྱེ་འོང་དུས་དེ་ནས་དེ་ལ་གསང་བ་འདྲ་འདྲ་བོ་ཞིག་རྒྱབ་དགོས་ཀྱི་ཡོད་རེད། གསང་བ་འདྲ་འདྲ་ག་རེ་ཟེར་དུས་ད་ད་གིན་ང་ཚོ་པིན་ཀོཌ་ལབ་ཡིན་པ་དེ། དེ་ལ་ཅིག་འདུག་དེ་དེ་རེད། ད་སོ་སོ་གི་ས་གནས་ག་བ་ཡིན་ན་དེ་ག་ཅིག་དེ་མ་འདྲ་མ་འདྲ་ཡོད་རེད། དེ་ཡིན་ནི་དེ་ནས་བླུགས་ཡས་རེད་ཁ་ཐུག་འོ་དེ་དེ་ནས་ཕར་བླུགས། དེ་ནས་དེ་ལ་སབ་མིཊ་ཟེར་གྱི་དེ་ནས་བས་ན། དེ་ནས་ད་སོ་སོ་གི་ད་ལྟ་དེ་ཅིག་འདུག་ཨ་དྷར་ཀར་ཅིག་འདུག་འོ་དེ་ཁ་ཡ་ཁ་ཕྱེ་ཡོང་གི་རེད། ད་དེ་ནས་ཨ་དྷར་ཀར་ཅིག་ད་ད་ནམ་བར་ཨ་དྷར་ཀར་གི་ཨང་གྲངས་མེད་ད་ད་བཟོ་ཚར་བྱས་དེ་ནས་ནང་ལ་ཚུར་མ་སླེབས་ཀྱི་འདྲ་བོ་དེ་འདྲ་ཡོད་ན་དེ་ཚོ་དེ་འདྲ་བཟོ་ན་འགྲིག་གི་རེད། ཡང་དེ་མ་ཡིན་གྱི་ཨ་དྷར་ཀར་ཡོད་ན་ད་ག་རང་དེ་འདྲ་སྟོན་ན་འགྲིག་གི་རེད། ངས་ད་ང་ལ་ཨ་དྷར་ཀར་ཡོད་དེ་ཡོད་རེད། ཡིན་ན་ངས་ད་ག་རང་སྟོན་སོང་། དེ་ནང་གི་ཅིག་ད་དེ་ནས་དེ་བྱས་ཡ་རེད། ད་ཨ་དྷར་ཀར་གལ་སྲིད་ཨ་དྷར་ཀར་གི་དེ་ནས་ད་ཨང་གྲངས་དེ་ཡོད་པ་ཡིན་ན་ད་ཕབ་ལེན་ག་འདྲ་བྱེད་དགོས་ལབ་པ་ཡིན་ན། ད་དེ་ནས་དྲ་ཚིགས་དང་གིར་གཅིག་པ་གཅིག་རྐྱང་བྱས་འདུག་སེ་ཁ་ཕྱེ་འོང་། དེ་ག་སླེབས་འོང་ར། དེ་ག་སླེབས་འོང་དེ་ལ་ཨ་དྷར་ཟེར་མཁན་ཅིག་འདུག་དེ་ག་ཅིག་མནན་ཡ་རེད། དེ་ག་མནན་ཚར་དུས་སྒང་དེ་ལ་དེ་ནས་སོ་སོ་ཨ་དྷར་ཀར་ཨང་གྲངས་འཇོག་དེ་བླུག་ཡས་རེད། ད་དུ་ཚང་མ་ད་གིན་ནང་གི་གཅིག་པ་གཅིག་རྐྱང་བྱས་དེ་ནས་དེ་བྱེད་དགོས་རེད། ད་ང་ཚོ་མར་བཤུ་དགོས་དགོས་རེད། ཕ་གིར་ནང་གལ་སྲིད་མ་བཤུས་ནས་ཁ་ཐུག་ཁ་ཐུག་བླུག་བླུག་ད་ཡ་བཅུག་པ་འདྲ་ཡིན་ན་དེ་ཏག་ཏག་བསྡད་ཀྱི་མི་འདུག་ཨ་དོན་ཏག་ཏག་བསྡད་བསྡད་ཀྱི་འདུག་ཡིན་ན་ཁ་པར་ནང་ད་དེ་འདྲ་ཡོང་དུས་ཏག་ཏག་བསྡད་ཀྱི་མི་འདུག་ཅེས་ཏག་ཏག་མ་བསྡད་དུས་དེ་དུས་བཤུས་ཡིན་ན་ཡག་པོ་ཡོད་རེད། དོན་ཏག་ཏག་བསྡད་བསྡད་ཀྱི་འདུག་ད་གིན་ནང་བཞིན་ན་འགྲིག་གི་རེད། དེ་དུས་ཁ་ཐུག་བསྡད་ཀྱི་མི་འདུག་མིན་ན། ཨ་ནི་ད་གིན་ནས་ཤུན་ཅེས་ད་གིན་ངས་བྱས་ནས་བྱེད་ཀྱི་མིན་ན་དེ་ཏག་ཏག་བསྡད་ཡོང་རེད། དུས་བྱས་ད་ཨ་དྷར་ཀར་ནམ་བར་དེ་བླུགས་ཚར་སོང་། དེ་ནས་འོ་དེ་ལ་སོ་སོ་གི་མིང་བྱས། དེ་ནས་དེ་ལ་ད་ད་གིན་པིན་ཀོཌ་ཟེར་ན་པོསཊ་ཀོཌ་ཟེར་མཁན་འདུག་དེ་བླུགས་ཡ་རེད། དེ་ནས་དེ་ལ་ད་ལྟ་གང་ལྟར་ཨང་གྲངས་ཤར་བསྡད་འདུག་ཨང་གྲངས་དེ་བླུགས་ཡ་རེད། ཨང་གྲངས་དེ་གལ་སྲིད་གསལ་ལ་མ་གསལ་ན་ཤར་བསྡད་འདུག་ན་ཟུར་དེ་ལ་གཅིག་འདུག་དེ་ལ་འཇུ་ཉེས་པ་ཡིན་ན་དེ་ནས་ཨང་གྲངས་རྒྱས་པ་ལོག་འགྲོ་གི་རེད། ཨང་གྲངས་མ་ནོར་བ་ཞིག་བླུགས། འོ་དུ་བླུགས་ཚར་ར། དེ་ནས་དེ་ལ་get one time password ལབ་མཁན་ཅིག་དེ་རེད། དེ་ལྟར་དུ་ན་ལ་ད་སོ་སོ་ཁ་པར་བླུགས་ས་གི་དེ་ནས་དེ་ཡོད་མ་རེད། ད་གདམ་ང་རེ་ཅིག་དེ་ཡོད་མ་རེད། ཇི་ལྟར་ཁ་པར་ནང་སྔས་མ་ག་རེ་སྤྲད་མེད་དེ་ག་ལ་ནི་ཁོ་ཚོ་མེ་སེ་ཇི་བཏང་འོང་གི་རེད་དེ། དེ་ལས་སོ་སོ་དེ་ནས་དེ་ཀོན་ཕོམ་བྱེད་ཅིག་ལབ་སོང་། ཁ་པར་འདྲ་ཐ་མ་ཐ་མ་དེ་དེར་བསྟན་བསྡད་ཀྱི་འདུག་འོ་དུ་བྱས་དེ་དེ་ཡིན་པ་ཡིན་དེ་ལ་ཀོན་ཕོམ་ཟེར་གྱི་ནས་གི་རེད། དེ་ནས་གི་བས་ན་ད་ག་ནང་བཞིན་དེ་ནས་ད་གིན་གཅིག་པ་གཅིག་རྐྱང་གཅིག་དེ་ནས་ང་ཚོ་ཁ་པར་ནང་ད་ནི་མེ་སེ་ཇི་སླེབས་ཡ་དེ་གཅིག་སླེབས་འོང་གི་རེད། དེ་སླེབས་འོང་དུས་དེ་ལ་ནས་དེ་ནས་ད་ག་ནང་གཅིག་པ་གཅིག་རྐྱང་གཅིག་མར་ཕབ་ལེན་བྱེད་ཀྱི་བས་ན། འོ་དེ་ནས་མར་ཕབ་ལེན་བྱེད་ཐུབ་ཀྱི་རེད། དེ་ནས་ད་གིན་ལབ་ནང་གི་གསང་བ་འདྲ་དེ་ལ་སོ་སོ་ད་ས་གནས་ག་བ་ཡིན་དེ་ག་ཅིག་དེ་ནས་པིན་ཀོཌ་ལབ་ཀྱི་འདུག་དེ་བླུགས་ཡ་རེད། འོ་དེ་འདྲ་རེ་ཞུ་ཡ་ཡིན། ཐུགས་རྗེ་ཆེ།